ད་འཛམ་བུ་གླིང་ལ་ཆོས་ལུགས་མ་འདྲ་བ་མང་པོ་ཡོད་རེད། ཆོས་ལུགས་མ་འདྲ་བ་མང་པོ་ཡོད་རེད། ཡང་ཁ་ཤས་ཀྱིས་ཆོས་ལུགས་མ་འདྲ་བ་མང་པོ་ཡོད་རེད་དེ། ཡིན་ན་ཡང་དོན་དག་ཐམས་ཅད་གཅིག་པ་རེད་ཟེར་ལབ་མཁན་དེ་འདྲ་མང་པོ་ཡོད་རེད། དེ་རྫུན་རེད། དེ་འདྲ་བདེན་པ་མ་རེད་དེ། མོག་མོག་ནི་མོག་མོག་རེད། ཐུག་པ་ནི་ཐུག་པ་རེད། ཚང་མ་ཁ་ཁ་རེད། དེ་ནས་ཆོས་ལུགས་གཅིག་ཡག་པོ་རེད། གཅིག་སྡུག་ཅག་རེད་ཟེར་ངས་ལབ་ཀྱི་མེད། མོག་མོག་ཟ་སྙིང་འདོད་ན་མོག་མོག་ཟ། ཐུག་པ་འཐུང་སྙིང་འདོད་ན་ཐུག་པ་འཐུང་དགོས་རེད། མོག་མོག་དང་ཐུག་པ་གཉིས་མཉམ་དུ་སྤྲེལ་སྤྲེལ་བཏང་བཞག་ན་གྱོང་རེད། ཁ་ཁྱད་ཆོས་ཁ་ཁ་ཡོད་རེད། དེ་ནས་འཛམ་བུ་གླིང་གི་ཆོས་ལུགས་ནང་ལ་ཡང་ནུབ་ཕྱོགས་ནས་དར་བའི་ཆོས་ལུགས་དེ་དང་ཤར་ཕྱོགས་ནས་དར་བའི་ཆོས་ལུགས་གཉིས་ཀ་ཞེ་དྲག་ཁྱད་པར་ཆེན་པོ་ཡོད་རེད། དེ་ནས་སྤྱིར་བཏང་སྐད་ཆ་ཆུང་ཆུང་དེ་འདྲས་རྐུ་མ་མ་རྒྱབ། རྫུན་མ་བཤད། དེ་འདྲས་ད་ཆོས་ལུགས་གང་ག་གིས་བཤད་རེད། མི་ལ་བྱམས་པོ་བྱེད། སྙིང་རྗེ་བྱེད་དགོས་རེད་ཟེར། དེ་འདྲའི་སྐད་ཆ་དེ་འདྲ་ཆོས་ལུགས་གང་ག་བཤད་ཡོད་རེད། དེ་ཚོ་ཡིན་ནའང་དེ་ཚོ་དེའི་རྒྱུ་མཚན་ཆུང་ཆུང་གཅིག་གིས་ཆོས་ལུགས་གཅིག་པ་ཆགས། ཆོས་ལུགས་གང་ག་གཅིག་པ་ཆགས་ཀྱི་མ་རེད། ཆོས་ལུགས་སོ་སོ་ལ་དེ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་རེད། དེ་ནི་ནང་པ་སངས་རྒྱས་པ་ཡིན་ན་ཡང་ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་རེད། དེ་ནི་ཁྱད་ཆོས་ཡོངས་རྫོགས་ང་ཚོས་ད་བཤད་ཚར་གྱི་མ་རེད། བཤད་ཡ་མང་པོ་རེད། ད་ཏོག་ཙམ་ཅིག་བཤད་ན། ཁ་ཤས་ཀྱིས་བཤད་པ་ཡིན་ན། རང་རང་སོ་སོ་གི་དཔོན་པོ་དེ་རང་རང་སོ་སོ་རེད་ཟེར་ན་སངས་རྒྱས་ཀྱིས་གསུངས་པ་རེད། དེ་ཆོས་ལུགས་ཕལ་ཆེ་བ་གིས་བཤད་ཀྱི་མ་རེད་དེ། ང་རང་དཔོན་པོ་ང་རང་ཡིན་ལབ་མཁན་དེ་ཤཱཀྱ་ཐུབ་པ་རེད་ད། དེ་ནས་གཅིག་བྱས། དེ་ནས་སངས་རྒྱས་ཀྱིས་འདི་གསུངས་པ་རེད། སངས་རྒྱས་ཁོང་གིས་གསུངས་པའི་ཆོས་དེ་ལ་བརྟག་དཔྱད་བཏང་དགོས་རེད། ལམ་སང་ལམ་སང་ཁས་ལེན་བྱེད་རྒྱུ་ཡོད་མ་རེད། བརྟག་དཔྱད་བཏང་ནས་དེ་ནས་གང་ཟག་ཉམས་ལེན་བྱེད་དགོས་རེད་ཟེར་གསུངས་པ་རེད། ཆོས་ལུགས་མང་ཆེ་བ་གིས་དེ་འདྲ་ལབ་ཀྱི་མ་རེད། ད་རུང་བརྟག་དཔྱད་བཏང་ན་ཨ་ནི་སྡུག་ཅག་རེད་ཟེར་མཁན་དེ་འདྲའི་ཆོས་ལུགས་དེ་འདྲ་མང་པོ་ཡོད་རེད། དེ་ནས་ཆོས་ལུགས་མང་ཆེ་བ་གཅིག་གིས་ང་རང་ཚོ་དེ་ནས་སེམས་ཅན་དང་མི་དུད་འགྲོ་ཟེར་མཁན་འདྲ་པོ་དང་། དེ་ནས་ད་ཕྱིའི་སྣོད་བཅུད་ཟེར་ན་ད་ཤིང་བྲག་རྡོ་འཛམ་བུ་གླིང་ཡོད་རེད་པ། དེ་བཟོ་མཁན་དེ་དཀོན་མཆོག་འཇིག་རྟེན་གྱི་བྱེད་པ་པོ་གཞན་དག་ཞིག་ཡོད་རེད་ཟེར་མཁན་དེ་འདྲ་མང་པོ་ཡོད་རེད། སངས་རྒྱས་ཀྱིས་ང་འདི་ཚོ་ཐམས་ཅད་རང་གི་སེམས་ཀྱིས་བཟོས་པ་རེད་གསུངས་པ་རེད། ད་དེ་ཡང་ཐུན་མོང་མ་ཡིན་པ་ཅིག་རེད་སྐད་ཆ། འོ་ད་དེ་ཚོ་སྐད་ཆ་སྤྱིར་བཏང་རེད། སྐད་ཆ་སྤྱིར་བཏང་། ད་རུང་དེ་ལས་ཀྱང་སྐད་ཆ་ཏོག་ཙམ་ཡ་གཅིག་མང་རུ་བཏང་། སྐད་ཆ་རྫིག་རུ་བཏང་བ་ཡིན་ན་མང་པོ་ཞེ་དྲག་ཡོད་རེད། འདུས་བྱས་ཐམས་ཅད་མི་རྟག་པ་རེད་ཟེར་གསུངས་ཡོད་རེད། དེ་ཡང་ད་དེ་ཡང་གསུང་མཁན་དཔེར་ན་མུ་སྟེགས་གཅེར་བུ་པ་ཟེར་མཁན་ཡོད་རེད་པ། མུ་སྟེགས་གཅེར་བུ་པ་ཇ་ཡིན་དང་དེ་ཚོ་གིས་ལབ་ཀྱི་ཡོད་རེད། ད་ཡང་དེ་ཡང་དེ་ནས་འདུས་བྱས་ཐམས་ཅད་མི་རྟག་པའོ་ཟེར་གསུངས་གཅིག་བྱས། དེ་ནས་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་གཅིག་གསུངས་པ་རེད། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་མཁན་དེ་ཚོ་དང་ཆོས་ལུགས་གཞན་དག་དང་བཤད་རྒྱུ་དང་ཕར་བཞག་བསམ་ཡང་མྱོང་ཡོད་མ་རེད། ད་རུང་དེའི་སྟེང་དེ་ལ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། དེ་ནི་མྱ་ངན་ལས་འདས་པ་ནི་ཞི་བ། དེ་ཚོའི་གྲས་དེ་དཔེ་མ་སྲིད་ཀྱི་དངོས་གནས་ཐུན་མོང་མ་ཡིན་པའི་ནང་པ་གི་བསམ་བློ་བཏང་སྟངས་རེད། ནང་པ་སངས་རྒྱས་པ་དེ་དང་དེ་ནི་བདེན་པ་བཞི་ཟེར་མཁན་འདྲ་པོ་དང་བདེན་པ་གཉིས་ཟེར་མཁན་འདྲ་པོ་དེ་ཚོས་ད་བདེན་པ་བཞི། བདེན་པ་བཞི་འགྲིག་ས་རེད། བདེན་པ་བཞི་བསམ་བློ་བཏང་སྟངས་དེ་ཚོ་ཐུན་མོང་མ་ཡིན་པ་ནང་པ་སངས་རྒྱས་པའི་སྐད་ཆ་རེད། དེ་ནས་དེ་ཚོ་ཐམས་ཅད་ཡང་ཡིན་རེད་འདུག་དང་མི་འདུག་རང་གི་བསམ་བློ་བཏང་ཆོག་གི་ཡོད་རེད། ཐོས་པ་བྱས་བསམ་པ་བྱས་བརྟག་དཔྱད་བཏང་ཆོག་གི་ཡོད་རེད། དེ་ནས་ད་དེ་ཡིན་དུས་གང་ཟག་